ད་རེས་ང་ཚོའི་ཟླ་འདི་རྗེས་མའི་གི་སྤྱི་སྤྱོད་ཐེངས་10པའི་གི་ཨ་ནི་མཚན་ཕུད་དམ་བཅའི་ཐོག་ལ་ཡང་རྒྱལ་བའི་རྒྱལ་ཚབ་དྲུང་གོ་ཤྲི་ཆེན་པོ་མཆོག་ཞབས་དངོས་སུ་བཅར་ནས། དེ་ནས་བྱིན་གྱིས་བརླབས་ཡག་དང་ཨ་ནི་བཀའ་སློབ་གནང་ཡག་དེ་འདྲའི་གི་སྐལ་པ་བཟང་པོ་བྱུང་བ་རེད། དེ་འདྲ་ཡིན་དུས་འདིའི་གོ་སྐབས་འདི་དང་བསྟུན་བྱས། རྒྱལ་བའི་རྒྱལ་ཚབ་ཆེན་པོ་མཆོག་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡག་ཡིན། ཨ་ནི་དེ་དང་དུས་མཚུངས། ཨ་ནི་ད་སྤྱི་སྤྱོད་འདི་ལོ་གསུམ་གྱི་རིང་ལ་ཡང་ད་གོ་སྒྲིག་གནང་མཁན་དེ་སྐྱེ་དགུའི་བདག་མོ་ཆོས་གླིང་ཆགས་ཡོད་རེད། དེ་འདྲ་ཡིན་དུས་ཁོང་རྣམ་པ་ཚོས་ལོ་གསུམ་གྱི་རིང་ལ་ཡང་གོ་སྒྲིག་ཞུ་མཁན་གཙོ་བོའི་འགན་འཁུར་བྱས་ནས་ཕྱོགས་གང་ཅིའི་ཐོག་ལ་ཡང་ཨ་ནི་ལྷག་བསམ་རྣམ་དག་གི་ཞབས་ཞུ་སྒྲུབ་པ་དེ་ལ་ཡིན་ན་ཡང་དམིགས་བསལ་གོ་སྐབས་འདི་བཟུང་བྱས་ནས་ཨ་ནི་ཁོ་རང་ཚོ་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡག་དང་། ད་ནང་བཞིན་ད་དེ་དང་ཕྱོགས་མཚུངས་ང་ཚོ་རྒྱལ་ཚབ་བླ་བྲང་གི་ཕྱག་མཛོད་རྒན་གཞོན་རེད། ད་ནང་བཞིན་གྱི་འབྲེལ་ཡོད་ལས་བྱེད་རེད། ཚང་མ་ལོ་ལ་ཡང་དེ་ད་ནང་བཞིན་པའི་ཐུགས་རྗེ་ཆེ་ཞུ་ཡག་དང་། ང་ཚོ་སྐྱེ་དགུའི་བདག་མོ་ཆོས་གླིང་གི་མཁན་པོ་དགེ་རྒན་ད་ནང་བཞིན་ལས་བྱེད་པ་ཚང་མ་ལོ་ལ་ཡང་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡག་ཡིན། དེ་ནི་ད་ནང་བཞིན་གྱི་ད་དགུན་ཆོས་ད་ག་རེ་སྤྱི་སྤྱོད་བཙུན་མའི་སྤྱི་སྤྱོད་ད་འགྲོ་སོང་དེ་དེ་ཨ་ནི་ང་ཚོ་གཙུག་བླ་བྲང་ནས་ཨ་ནི་ད་འགོ་བཙུགས་དུས་ནས་བཟུང་ད་བཙུན་མའི་སྤྱི་སྤྱོད་འགོ་བཙུགས་པ་ནས་བཟུང་ད་ལྟ་བར་དུ་གཙུག་བླ་བྲང་ནས་འགྲོ་སོང་བཏང་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ད་ལོ་ཡིན་པ་ཡིན་ན་ཡང་གཙུག་བླ་བྲང་གི་ལས་བྱེད་རེད། ད་ནང་བཞིན་མང་པོ་ཅིག་ཕ་གིར་ད་དེ་ད་དངོས་སུ་ཡོད་བསྡད་པ་དང་། ད་ནང་བཞིན་གྱི་ད་ནམ་རྒྱུན་ལས་ཀ་ལས་མཁན་ཚང་མ་ལོ་ལ་ཡིན་ན་ཡང་ཐུགས་རྗེ་ཆེ་ཞུ་ཡག་གི་འདོད་པ་བྱུང་། གང་ཡིན་ཟེར་ན་ཨ་ནི་ད་སྔོན་མ་ང་ཕ་གིར་ཡོད་པའི་སྐབས་དང་མི་འདྲ་བ། ད་ལྟ་བླ་བྲང་ལ་ཡིན་པ་ཡིན་ན་ཡང་ཨ་ནི་དཔལ་འབྱོར་རེད། གང་ཅིའི་ཐོག་ནས་ཡིན་ན་ཡང་ད་འབེལ་འབེལ་ལྷུག་ལྷུག་སྒྲུབ་བྱེད་ཡོང་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ཁོ་གང་ཅིའི་ཐོག་ནས་ད་གང་ལྟར་ང་ཕ་གིར་མེད་པ་ཡིན་དུས་ཙང་ནས་ད་དཀའ་ངལ་ཆེ་ཆུང་སྣ་ཚོགས་ཤིག་ཡོང་གི་ཡོད་པ་ཡིན་པ་རེད། དེ་འདྲའི་གི་དཀའ་ངལ་ལ་མ་འཛེམས་པ་བྱས་བྱས་ཨ་ནི་ཚང་མས་ཕྱར་བ་གྲུ་འདེགས་ཀྱི་སྒོ་ནས་ཨ་ནི་ཅིག་གི་ད་ལྟ་བཙུན་མའི་སྤྱི་སྤྱོད་ཡིན་ན་ཡང་རེད། བཀའ་བརྒྱུད་དགུན་ཆོས་ཡིན་ན་ཡང་རེད། གང་ཅིའི་ཐོག་ལ་ཡིན་པ་ཡིན་ན་ལྷག་བསམ་རྣམ་དག་གི་ཞབས་ཞུ་སྒྲུབ་པ་དེ་ལ་ཡང་ང་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡག་དང་བཀའ་དྲིན་ཆེ་ཞུ་ཡག་དེ་འདྲའི་འདོད་པ་བྱུང་། ཨ་ནི་ད་དེ་ནས་སང་གནངས་ནས་བཟུང་སྟེ་ཨ་ནི་ལོ་གསུམ་གྱི་རིང་ལ་ཡང་ཕལ་ཆེར་ད་ལོ་གསུམ་གྱི་རིང་ལ་ཡང་ཕལ་ཆེར་ད་ཁ་སང་ཚོགས་འདུ་ཚོགས་པའི་སྐབས་ལ་ཞུས་པ་ནང་བཞིན་ཕལ་ཆེར་གོ་སྒྲིག་གནང་མཁན་དེ་ཁྲ་འགུ་བཙུན་དགོན་དུ་ཆགས་ཀྱི་ཡོད་རེད། དེ་འདྲ་ཕལ་ཆེར་དེའི་ཐོག་ལ་གནས་ཀྱི་རེད་བསམ་བསམ་རུ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ཚང་མའི་གི་ངོས་ནས་མུ་མཐུད་བྱས་ནས་ད་བཙུན་མའི་སྤྱི་སྤྱོད་འདི་ད་ང་ཚོ་ཀམ་ཚང་གི་བཙུན་མའི་དགོན་པ་སྤྱི་ལ་ཡང་དམིགས་པའི་གི་དེ་འདྲའི་གི་ད་ག་རེ་ཞུ་རེད། འདུ་འཛོམས་གལ་ཆེན་པོ་རུ་ཆགས་བསྡད་ཡོད་རེད། དེ་རིང་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཨ་ནི་ཚང་མས་མུ་མཐུད་ནས་སེམས་ཤུགས་མ་ཆག་པ་གནང་བྱས་ཨ་ནི་མུ་མཐུད་ནས་ཕྱག་ལས་གནང་རོགས་གནང་ཞུ་ཡག་ཐུགས་ཡིན། ཨ་ནི་ན་ནིང་གོང་མ་ཞུས་པ་ནང་བཞིན་གྱི་ཨ་ནི་ད་ལོ་རྗེས་མ་དུ་བ་གཅིག་བྱས་ན་བཙུན་མའི་སྤྱི་སྤྱོད་དེ་ཅིག་བལ་ཡུལ་དུ་བ་ཚུགས་ཡག་གི་གོ་སྐབས་ཡོང་སྲིད་ཀྱི་རེད། ཨ་ནི་ད་ནང་བཞིན་གྱི་ད་ང་རང་ཡིན་ན་ཡང་ཨ་ནི་ཅིག་ག་རེ་ཞུ་རེད། ད་བཙུན་མའི་སྤྱི་སྤྱོད་ལ་ཡང་མགྱོགས་པོ་བཅར་ཐུབ་ཡག་གི་དེ་འདྲའི་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཨ་ནི་དེ་རིང་དུས་ཙང་ནས་ཨ་ནི་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡག་དང་། ཨ་ནི་ད་རེས་ཀྱི་འདི་བཙུན་མའི་སྤྱི་སྤྱོད་འདིའི་ཐོག་ལ་ཡང་ངའི་ངོས་ནས་ནམ་རྒྱུན་སྤྱི་སྤྱོད་གསུང་ཆོས་བྱེད་ཡག་རུ་བྱུང་འདི་ཡོད་རེད། ད་འདི་མ་བྱུང་རེད། ཡིན་ན་ཡང་ང་ལོ་ཡིན་ན་ཡང་ད་དཔྱིད་ཀའི་སྐབས་ལ་ཡང་ད་ལོ་དཔྱིད་ཀའི་སྐབས་ལ་ཡང་ད་ལོ་ཟེར་མ་རེད། ད་སང་གནངས་དཔྱིད་ཀའི་སྐབས་ལ་ཡང་ཨ་ནི་སྤྱི་སྤྱོད་དེ་ཁོ་མུ་མཐུད་ནས་བྱེད་ཡག་རུ་འདུག་ཟེར་ཡིན། ད་རེས་སྤྱི་སྤྱོད་ཚུགས་པའི་སྐབས་དེ་ལ་བྱེད་མ་ཐུབ་རེད། ཡིན་ན་ཡང་སྤྱི་སྤྱོད་ཀྱི་སྐབས་ལ་ཡང་བྱེད་ཐུབ་ཡག་གི་འདུག་རེ་ རེ་བ་ཡིད་ཆེས་ཞུ་གི་ཡོད། ཨ་ནི་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན།